རེས་གཟའ་མིག་དམར་ཉིན་ལ་ནིའུ་ཡོག་གི་མན་ཧན་ཐན་ནང་གི་ཞིབ་དཔང་ཚོགས་ཆུང་ཞིག་གིས་དེ་སྔ་ཨ་མི་རི་ཁའི་ནང་དུ་སྐྱབས་བཅོལ་དུ་འབྱོར་མཁན་རྒྱ་མིའི་ཚོང་པ་ཀོ་ཝུན་ཀུའེ་ཡིས་བཟའ་ཉེས་ཧམ་ཆེ་དང་དངུལ་ནག་ཚོང་བརྒྱབ་པ་སོགས་སོ་སོ་ཡི་རྗེས་འཇུག་པ་ཚོའི་ས་ནས་ཨ་སྒོར་དུང་ཕྱུར་མང་པོ་མགོ་སྐོར་བཏང་བའི་ནག་ཉེས་གཞི་གྲུབ་ཡོད་པའི་ཐག་གཅོད་བྱུང་སྟེ། རིང་མིན་སྤྱི་ཟླ་11པའི་ཚེས་19ཉིན་ལ་ཨ་མི་རི་ཁའི་ཁྲིམས་དཔོན་ཨ་ན་ལི་ས་ཐོ་རེ་སི་གིས་དངོས་སུ་ཁྲིམས་ཀྱི་བཅད་ཁྲ་ཕྱིར་བསྒྲགས་བྱ་རྒྱུ་ཡིན་པ་དང་། ཁོ་ལ་ཉུང་མཐའ་ཡང་མི་ལོ་20རིང་གི་བཙོན་འཇུག་ཁྲིམས་ཐག་བཅད་སྲིད་པ་མ་ཟད། རྒྱ་ནག་ལ་ཕར་རྩིས་སྤྲོད་བྱ་རྒྱུ་དེ་ཡང་གཏན་ནས་མི་སྲིད་པ་ཞིག་མིན་པ་རེད་འདུག། འདས་པའི་ཟླ་བ་གཉིས་ལྷག་གི་རིང་ལ་ཞིབ་དཔྱོད་དཔོན་རིགས་ཀྱིས་ཀོ་ཝུན་ཀུའེ་ཡི་དངུལ་ཁང་གི་ཟིན་ཐོ་དང་ཐོན་འཛིན། གཞན་ཁོང་གི་འོག་ལ་ལས་ཀ་བྱས་མྱོང་མཁན་དང་ཁོ་ལ་མ་རྩ་འཛུགས་འཇོག་བྱས་མྱོང་མཁན་ས་ནས་དཔང་ཚིག་བསྡུ་ལེན་བྱས་པ་དང་། དེ་བཞིན་ཁོ་ཡིས་སོ་སོའི་རྗེས་འཇུག་པ་ཚོ་ལ་མ་རྩ་འཛུགས་འཇོག་བྱས་ན་གྱོང་གུན་མི་རག་ཅེས་ཁག་ཐེག་བྱས་པའི་སྙན་ཐོ་སོགས་བསྡུ་རུབ་བྱས་པ་བརྒྱུད། ཁོ་ཡི་ཡོང་འབབ་དེ་དག་ནིའུ་ཇར་སི་མངའ་སྡེ་ནང་དུ་ཡོད་པའི་སྤྲོ་ཁང་ཆེན་པོ་ཞིག་དང་། ལམ་བོར་གྷི་ནི་རྟགས་ཅན་གྱི་མོ་ཊ་ཞིག་དང་གཞན་ཨ་སྒོར་དུང་ཕྱུར་1མ་རྩ་འཛུགས་འཇོག་བྱས་ཡོད་པ་ཤེས་རྟོགས་བྱུང་འདུག། རྒྱ་ནག་དམར་ཤོག་གཞུང་ལ་སྐྱོན་བརྗོད་ཤུགས་ཆེ་བྱེད་མཁན་དང་ཨ་མི་རི་ཁའི་གཡས་ཐལ་སྲིད་དོན་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱ་མིའི་ཚོང་པ་ཀོ་ཝུན་ཀུའེ་ནི། མ་གཞི་རྒྱ་ནག་ནང་དུ་ཚོང་པ་ཕྱུག་བདག་གྲགས་ཅན་ཞིག་ཡིན་པ་དང་། ཁོ་རྒྱ་ནག་ཏུ་ཡོད་དུས་རྒྱ་ནག་གི་རྒྱལ་ཁབ་བདེ་འཇགས་སྐོར་གྱི་གསང་བའི་དཔོན་རིགས་མ་ཅན་དང་འབྲེལ་བ་ཆགས་ཏེ། 2015ལོར་མ་ཅན་འཛིན་བཟུང་བྱས་རྗེས་ཀོ་ཝུན་ཀུའེ་ཨ་རི་ལ་བྲོས་བྱོལ་དུ་སླེབས་ཡོད་པ་དང་། ནིའུ་ཡོག་གི་མན་ཧན་ཐན་ནང་དུ་ཨ་སྒོར་ས་ཡ་68གི་རིན་གོང་གནས་པའི་སེན་ཊྲལ་ཕཱར་ཁི་སྤྱི་གླིང་མཐོང་ས་ཡི་ཐོག་ཁང་མཐོ་ཤོས་ཀྱི་ཁང་མིག་ཆེན་པོ་ཞིག་ཉོས་པ་རེད། དེ་ནས་2017ལོར་ཁོས་དངོས་སུ་ཨ་མི་རི་ཁའི་ནང་དུ་ཆབ་སྲིད་སྐྱབས་བཅོལ་ཞུས་ཏེ། རྒྱ་ནག་དམར་ཤོག་གི་འགོ་ཁྲིད་ཚོའི་ལྐོག་ཟ་རུལ་སུངས་ཀྱི་བྱ་སྤྱོད་ལ་མངོན་སུམ་འཛེམ་མེད་ཀྱིས་ཐེར་འདོན་དང་སྐྱོན་བརྗོད་བྱས་ཏེ། དྲ་ཐོག་ལ་རྗེས་འཇུག་པ་ཇེ་མང་འགྲོ་ཡོད་པ་དང་། སྐབས་ཤིག་ལ་རྒྱ་ནག་གཞུང་གིས་ཁོ་ལ་ལྐོག་རྔན་ལེན་པ་དང་བཙན་གཡེམ་བྱས་པའི་ཉེས་འཛུགས་བྱས་ཏེ། ཨ་མི་རི་ཁ་ནས་འཛིན་བཟུང་བྱ་རྒྱུའི་འཆར་གཞི་འཐེན་ཡོད་ཀྱང་ལམ་ལྷོང་བྱུང་མེད་པ་རེད། ཀོ་ཝུན་ཀུའེ་ཨ་མི་རི་ཁ་ནང་དུ་སླེབས་རྗེས་ཨ་རིའི་གཡས་ཕྱོགས་སྲིད་དོན་ཚོགས་པ་དང་འབྲེལ་བ་བཙུགས་ནས་སོ་སོ་ཡི་མཚན་སྙན་རྒྱས་ཐབས་བྱས་ཏེ། སྐབས་དེར་སྲིད་འཛིན་ཟུར་པ་ཁྲོམ་གྱི་སློབ་སྟོན་པ་སི་ཏི་ཝན་བྷེ་ནན་དང་འབྲེལ་བ་བྱས་ཏེ། བྷེ་ནན་དང་ཀོ་ཝུན་ཀུའེ་ཡི་བཟོ་ཚོང་ཁང་ཞིག་གིས་ཨ་སྒོར་ས་ཡ་1གི་སློབ་སྟོན་ཡིག་ཆ་ལ་མིང་རྟགས་བཀོད་ཡོད་པ་མ་ཟད། གཞུང་དང་འབྲེལ་བའི་གྱོད་དོན་ལ་གལ་ཆེན་པོ་ཆགས་ཡོད་པའི་རྩ་འཛུགས་གསུམ་གསར་འཛུགས་བྱས་མྱོང་བ་རེད། 2020ལོའི་སྤྱི་ཟླ་6པའི་ནང་དུ་བྷེ་ནན་དང་ཀོ་ཝུན་ཀུའེ་གཉིས་ནས་རྒྱ་ནག་དམར་ཤོག་གཞུང་གི་ཚབ་ཏུ་རྒྱ་ནག་མཉམ་འབྲེལ་གསར་པའི་གཞུང་གསར་འཛུགས་བྱ་རྒྱུའི་ཕྱིར་བསྒྲགས་བྱས་ཡོད་པ་རེད། དེ་ནས་ལོ་དེའི་སྤྱི་ཟླ་8པའི་ནང་དུ་བྷེ་ནན་ཞལ་འདེབས་ཕུལ་མཁན་ཚོ་ལ་མགོ་སྐོར་བཏང་ཡོད་པའི་ཉེས་མིང་འོག་འཛིན་བཟུང་ཐེབས་ཡོད་ཀྱང་། ཁྲོམ་གྱིས་སྲིད་འཛིན་ལས་དུས་མཐའ་མའི་ཆུ་ཚོད་འགའ་ཤས་ནང་ལ་བྷེ་ནན་ལ་ཉེས་ཆད་ཆག་ཡང་བཏང་ཡོད་པ་རེད། 2023ལོའི་སྤྱི་ཟླ་3པའི་ནང་དུ་ཀོ་ཝུན་ཀུའེ་ཁོ་རང་གི་ཁང་མིག་ནང་དུ་འཛིན་བཟུང་བྱས་ཏེ། ད་བར་ནིའུ་ཡོག་ནང་གི་བྷྲུག་ལིན་ས་ཁུལ་གྱི་བཀག་སྐྱིལ་ཁང་ཞིག་གི་ནང་དུ་བཅུག་ཡོད་པ་དང་། ཁོ་བྲོས་བྱོལ་དུ་འགྲོ་རྒྱུའི་ཉེན་ཁ་ཡོད་པའི་རྐྱེན་གྱིས་ཁག་ཐེག་འོག་ནས་གློད་གྲོལ་བཏང་མེད་པ་རེད། ཁོ་ལ་ཉེས་འཛུགས་དོན་ཚན་10ལྷག་ཙམ་ཞིག་ཕོག་ཡོད་ཀྱང་། ཁོ་ཡི་རྗེས་འཇུག་པ་མང་པོ་སྔར་བཞིན་ཁོ་ལ་རྒྱབ་སྐྱོར་བྱེད་དགོས་པ་དང་། ད་ལན་ཁྲིམས་བཤེར་བྱེད་ཡུལ་ལ་ཁོ་ཡི་རྒྱབ་སྐྱོར་བ་མི་བཅུ་གྲངས་འགའ་ཞིག་སླེབས་འདུག། ཁོ་ཡི་ཁྲིམས་རྩོད་པས་ཀོ་ཝུན་ཀུའེ་གི་ཚོང་ལས་ཡོད་ཚད་ཁྲིམས་མཐུན་ལུགས་མཐུན་ཡིན་པ་དང་། ཚོང་ལས་གཉེར་དོན་དེ་ཡང་རྒྱ་ནག་དམར་ཤོག་གཞུང་ལ་ངོ་རྒོལ་བྱ་རྒྱུའི་ཆེད་དུ་ཡིན་པ་བརྗོད་ཡོད་ཀྱང་། ཞིབ་དཔྱོད་དཔོན་རིགས་ཀྱིས་ངོས་ལེན་གནང་མེད་པ་རེད། གང་ལྟར་ཨ་མི་རི་ཁ་དང་རྒྱ་ནག་གཉིས་ཆབ་སྲིད་ཀྱི་སྒྲོམ་གཞི་ཡོངས་སུ་ཐ་དད་ཡིན་པའི་ཁོར་ཡུག་ཅིག་གི་ནང་དུ། བར་ལམ་མི་ཚེ་ལ་རྒྱལ་ཁ་ཚད་མཐོན་པོ་ཐོབ་མྱོང་པའི་ཀོ་ཝུན་ཀུའེ་ལ་ད་ལན་ཁྲིམས་ཐག་བཅད་པ་དེས་ཁོའི་མི་ཚེ་ཡི་འགྲུལ་བཞུད་ཁྱད་པར་ཅན་དེ་རེ་ཞིག་མཇུག་བསྒྲིལ་ཡོད་པ་མཚོན་ཡོད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།